ད་དེ་རིང་གི་བརྗོད་གཞི་དེ་ལམ་གཙོ་རྣམ་གསུམ་ཟེར། ངེས་འབྱུང་། བྱང་ཆུབ་ཀྱི་སེམས། ཡང་དག་པའི་ལྟ་བ་ཟེར། ད་དེ་གསུམ་དེ་རེད། ད་དེ་གསུམ་པོ་དེ་དཔེ་ཆོས་སྒྲུབ་པ་ཟེར་བ་ལ། དམ་པའི་ཆོས་སྒྲུབ་པ་ཟེར་བ་ལ་ངེས་པར་དུ་ཅིག་མཁོ་ཆེན་པོ་བསམ་རེད་ཅིག་ཧ་ཅང་དགོས་མཁོ་ཆེན་པོ་བསམ། ལྷག་པར་དུ་ཡང་བླ་མེད་བྱང་ཆུབ་སྒྲུབ་པ་ཟེར་བ་ལ་ད་མེད་དུ་མི་རུང་བ། མེད་ན་མི་ཆོག་པ་ལྟ་བུ་དེ་འདྲ་གྱི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་རེད། ད་ལམ་གཙོ་རྣམ་གསུམ་ཟེར། ད་ངེས་འབྱུང་བྱང་ཆུབ་ཀྱི་སེམས་ཡང་དག་པའི་ལྟ་བ་ཟེར་དེ་ཀྱི་ཚིག་རང་གི་སྟེང་ནས་གོ་བ་ཕྲན་བུ་རེ་ཟེར་ན་འདྲ་མི་འདུག་གོ་བ་རགས་ཙམ་ཞིག་ལོན་ཡ་ཡིན། ད་དང་པོ་ངེས་འབྱུང་ཟེར་ཡ་དེ་ག་འདྲ་རེད་ཟེར་ཡོང་དུས། ད་སྡུག་བསྔལ། ད་སྡུག་བསྔལ་ཟེར་ཡ་དེ་དཔེ་དཔག་ཏུ་མེད་པ་རེད། སྣ་ཚོགས་པ་འདྲ་མི་འདྲ་ཅིག་ཡོད་རེད་བ། རྩ་བའི་ཆ་ནས་སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་ཡོད་རེད། ད་འགྱུར་བའི་སྡུག་བསྔལ་ཟེར་ཡ་དེ་སྡུག་བསྔལ་འགྱུར་བ་འགྲོ་དེ་ངེས་འབྱུང་རེད་དོ། སྡུག་བསྔལ་གྱི་སྡུག་བསྔལ་ཟེར་ཡ་དེ་ཡང་བསྐྱར་བསྐྱར་ཟློས་ཟེར་ན་སྡུག་བསྔལ། ང་ཚོ་མགོ་ཆག་དེ་དང་རྐང་པ་ཆག་དེ་སོང་འདྲ་ཅིག་དེ་འདྲའི་གི་སྡུག་བསྔལ་ལ་བདེ་བ་འདྲ་ཅིག་དེ་ནས་ད་སྡུག་བསྔལ་གསུམ་གྱི་ནང་ནས་དཀའ་ཤོས། སྡུག་བསྔལ་ཐམས་ཅད་ཀྱི་ནང་ནས་ཀྱི་ཕྲ་ཤོས་ཕྲ་ཤོས་དེ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཆགས་བསྡད་ཡོད་རེད། ད་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་ཟེར་ཡོང་དུས། ཡ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་ཟེར་ཡོང་དུས། ད་རང་ཉིད་སྐྱེ་སྲིད་ཀྱི་ལས་ཉོན་གྱི་འདུ་བྱེད་ནས་དེ་འདྲའི་གི་ལས་ཉོན་གྱི་ཡང་ཡང་ཟེར་དགོས་ར། རྒྱུན་གཅིག་གི་ཆར་དེ་བར་མ་ཆད་པ། ཟག་བཅས་ཀྱི་ངོ་བོར་བསྒྱུར་བསྡད་པ་འདྲ་ཅིག་དེ་འདྲའི་རིགས་གང་ཡིན་པ་དེ་ལ་ཅིག་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་འདྲ་ཅིག་གང་ལྟར་ང་ཚོ་གི་སྡུག་བསྔལ་གྱི་རིགས་དེ་ཡིད་ལ་ཡིད་དབྱུང་ནས། དེ་ལ་ཡིད་དབྱུང་ཟེར་ན་འདྲ་མི་འདུག་སེམས་ཕྱུང་ནས་དེ་ལ་མི་དགའ་བ་ཆགས་ཡོང་དུས། ད་དེ་སྡུག་བསྔལ་དེ་ལས་གྲོལ་བ། དེ་འདྲའི་ཅིག་ཐབས་ལམ་ཅིག་བསམ་བློ་འཁོར་ཡོང་དུས། ད་སྡུག་བསྔལ་ལས་གྲོལ་དགོས་གྲོལ་ཆ་ཟེར་ན་འདྲ་མི་འདུག་དེ་འདྲའི་གི་གྲོལ་ཆ་དེ་དོན་དུ་གཉེར་བར་བྱེད་པའི་གི་དང་པོ་བློ་རྩོལ་བཅས། དེ་ནས་རིམ་པ་བཞིན་དུ་གོམས་པ་བྱས་ནས་རྩོལ་མེད་ཀྱི་བློ་ཡིས་ནམ་འཕུལ་བ་ན། དེ་ནི་ངེས་འབྱུང་ཟེར། འདུག་སེ་བྱས་ནས་ཆགས་བསྡད་ཡོང་འདྲ་ཅིག་ད་ངེས་འབྱུང་ཟེར་བ་དེ། དེ་ཡོད་པ་ཙམ་གྱིས་ཆོག་གི་མ་རེད། ཐེག་པ་ཆེན་པོ་ཆོས་སྒྲུབ་པ། བླ་མེད་བྱང་ཆུབ་ད་ཀྱི་རྒྱུར་འགྲོ་དགོས་པ་ཡིན་ན། བྱང་ཆུབ་ཀྱི་སེམས་ཟེར་བ་དེ་ངེས་པར་དུ་ཡོད་དགོས། ད་རེས་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བྱང་ཆུབ་ཀྱི་སེམས་ཟེར་ཡོང་དུས། བྱང་ཟེར་ཡོང་དུས་ད་ཀྱི་ལྡོག་ཕྱོགས་ནས་བསམ་བློ་གཏོང་དགོས་པ་འདྲ་ཅིག་ང་ཚོ་སྤང་བྱ་གི་རིགས་ནས་བསམ་བློ་གཏོང་དགོས་པ་འདྲ་ཅིག་རེད་བ། ག་རེ་བྱང་དགོས་རེད་ཟེར་ཡོང་དུས་ཀྱི། མི་མཐུན་པའི་ཕྱོགས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་རེད་བ། དེ་གའི་བྱང་བ་དང་ཁྱབ་ཟེར་ཡོང་དུས། སོ་སོ་ཀྱི་ཐུགས་རྒྱུད་ལ་ཡོན་ཏན་ག་རེ་ཁྱབ་དགོས་རེད་ཟེར་ན་ཇི་ལྟ་བ་དང་ཇི་སྙེད་པ་རྟོགས་པའི་གི་ཤེས་རབ་ཟེར་ན་འདྲ་མི་འདུག་བློ་ཡིས་རྟོགས་པའི་གི་ཡོན་ཏན་གྱིས་ཁྱབ་བསྡད་པ། དེ་འདྲའི་གི་དེ་ནས་རྟོགས་པའི་ཡོན་ཏན་དེ་རྟེན་དུ་གྱུར་པའི་གི་གཟུགས་སྐུ་གཉིས། གཙོ་བོ་དོན་དུ་གཉེར་བར་བྱེད་པའི་གི་ད་ཀྱི་དེ་ལ་དམིགས་པར་བྱེད་པའི་གི་བསམ་བློ་རྒྱ་ཆེན་པོ་ཅིག་ལ་བྱང་ཆུབ་ཀྱི་སེམས་ཟེར་རེད། ད་བྱང་ཆུབ་ཀྱི་སེམས་ཟེར་བ་དེ་ཧ་ཅང་གི་བློ་ཁོག་ཆེན་པོ་ཟེར་ན་འདྲ་མི་འདུག་དམིགས་པ་དེ་རྒྱ་ཆེན་པོ་ཞེ་དྲག་རེད། གཞན་དོན་དུ་བློ་སྟོབས་ཆེན་པོ་ཞེ་དྲག་ཅིག་ཆགས་བསྡད་ཡོད་རེད། ཆགས་སྟངས་དེ་ག་རེ་ཟེར་ཡོང་དུས་ད་དང་པོ་རང་ཉིད་གཅིག་པུའི་གི་ཐར་པ་སྒྲུབ་པ་དེ་ཁོ་རྩ་བ་ཉིད་ནས་འདོད་ཀྱི་ཡོད་མ་རེད། དེ་མི་འདུག་དེ་གཞན་དོན་ལ་དཔེ་ཧ་ཅང་གི་བློ་ཕན་པ་ཆེན་པོ་ཡོང་དུ་ཡོད་སོང་ཙང་། ད་ཁོ་མིག་རྒྱང་རིང་པོ་ཟེར་ན་འདྲ་མི་འདུག་བསམ་བློ་རྒྱ་ཆེན་པོ་གཏོང་ཡོང་དུས་གཞན་དོན་མཐར་ཐུག་པ་སྒྲུབ་པ་ཟེར་བ་ལ་ག་འདྲ་ཅིག་དགོས་ཀྱི་ཡོད་རེད་ཟེར་ཡོང་དུས། རང་འཇིགས་པ་ཐམས་ཅད་ལས་སྒྲོལ། གཞན་ཐམས་འཇིགས་པ་ཐམས་ཅད་ལས་སྒྲོལ་བ་ཐབས་ལ་མཁས། དེ་ལ་ཐུགས་རྗེ་ཆེན་པོ་ཉེ་རིང་མེད་པར་འཇུག་ཕན་བཏགས་མ་བཏགས་ཐམས་ཅད་ཀྱི་དོན་བྱེད་མཁན་གྱི་དགོས་པ་དེ་ཁོང་མཐོང་གི་ཡོད་རེད། ད་དེ་འདྲའི་ཅིག་ཡོང་བ་བྱེད་པ་ལ་ཐོག་མར་རང་ཉིད་གཟུགས་སྐུ་གཉིས་སྒྲུབ་དགོས་ཀྱི་ཡོད་རེད། གང་ལྟར།